ཅན་ཐ་ར་སམ་བྷོ་ཊ་ཉེ་སློབ་ངའི་ཀུན་དགའ་སྒྲོལ་མ་ནས་ཨ་ནི་སྒྲུང་ཞིག་ཤོད་ཀྱི་ཡིན། སྒྲུང་གི་བརྗོད་གཞི་ནི། གཞན་དོན་སྒྲུབ་ན་རང་དོན་ཞོར་ལ་འགྲུབ་ཟེར་བའི་གི་སྒྲུང་དེ། ཨ་ནི་གྲོང་གསེབ་ཅིག་ལ་གྲོང་པ་དབུལ་པོ་ཞིག་ཡོད། དབུལ་པོ་དེ་ནང་ལ་ཕ་དང་མ་ཨ་ནི་བུ་རྒྱལ་མཚན་ཟེར་བ་ཞིག་ཡོད། རྒྱལ་མཚན་དེ་སྤྱོད་པ་བཟང་པོ་ཞིག་ཡོད། ཡིན་ན་ལས་ཁོ་ཚོ་དབུལ་པོ་སོང་ཙང་མི་གཞན་པའི་ཐུབ་ཚོད་དང་ཨ་ནི་དམའ་འབེབས་བྱེད་ཀྱི་ཡོད། ཨ་ནི་དེ་འདྲ་སོང་ཙང་ཁོ་ཚོའི་གི་ཕ་མ་གཉིས་ཀྱིས་རྒྱལ་མཚན་ཕྱི་ལོགས་ལ་བཏང་དགོས་འདུག་བསམ་པའི་གི་འདོད་པ་བཞག་ཨ་ནི་གནའ་སྔ་མོ་ཕ་མ་གཉིས་ཀྱི་གོ་ཐོས་ལ་ཨ་ནི་རྒྱ་མཚོའི་ཕ་རོལ་ཏུ་མཚམས་པ་ཞིག་ཡོད་པ་གོ་མྱོང་། ཨ་ནི་དེ་སྐབས་ལ་ད་མཚམས་པ་དེ་ལ་ཁོ་ཚོའི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་ཨ་ནི་མཚམས་པ་དེའི་གདོང་ལ་བཀའ་འདྲི་ཞུ་བར་བཏང་དགོས་འདུག་བསམ་ནས་གི་བཏང་བ། རྒྱལ་མཚན་བཏང་བ་རེད། རྒྱལ་མཚན་བཏང་ནས་གི་འགྲོ་ལ་གང་འཚམ་འགྲོ་ཚར་ནས་ཨ་ནི་ཆར་ཤུགས་ཆེན་པོ་ཅིག་བབས། ཆར་ཤུགས་ཆེན་པོ་བབས་ནས་རྡོ་ཕ་བོང་གི་ཞིག་ལ་གབ་ནས་བསྡད། ཨ་ནི་དེའི་རྗེས་ལ་ཆར་པ་ཐང་པ་ཙམ་གྱིས་མར་ཐོན་པ་དང་ཨ་ནི་བུ་མོ་ཞིག་གིས་གཟུགས་པོ་པུ་ར་རློན་པ་ཆགས་ནས་བསྡད་ཡོད། ཨ་ནི་ཁོ་རང་སྙིང་རྗེ་ཚད་མེད་སྐྱེས་ནས་གི་ཁོ་རང་གི་དུག་ལོག་ཡོད་པ་ཚང་མ་མོ་ལ་བསྐོན། ཨ་ནི་སྐབས་དེར་རྒྱལ་པོ་དང་བློན་པོ་ཁ་ཤས་ཤིག་ཡོང་བ་མཐོང་། ཨ་ནི་ཁོ་ཚོས་གི་རྒྱལ་པོ་གིས་བུ་ཁྱེད་རང་ག་རེ་གནང་མཁན་ཡིན་པ། ག་རེ་བྱེད་མཁན་ཡིན་པ། ག་པར་འགྲོ་མཁན་ཡིན་པ་ཟེར་ནས་ལབ། ཨ་ནི་དེ་འདྲ་ཞིག་ཐོག་ལ་ཨ་ནི་ག་རེ་ཟ་རྒྱལ་མཚན་ལགས་ཀྱིས་ཨ་ནི་ང་རྒྱ་མཚོའི་ཕ་རོལ་ཏུ་འགྲོ་མཁན་ཡིན། ང་ཨ་འདྲ་མཚམས་པ་དེ་ལ་བཀའ་འདྲི་ཞིག་ཞུ་གི་ཡོད་ཞེས། ཨ་ནི་ད་ཏག་ཏག་བྱུང་ཤག་རྒྱལ་པོས་གིས་ངེད་ཀྱི་བུ་མོ་ཁ་གྲག་ཡ་མེད། ཨ་ནི་དེ་གི་དཀའ་ངལ་ཐོག་ལ་ཞུ་རོགས་བྱེད་ད་ཟེར། ཨ་ནི་དེ་འདྲ་ཞིག་ཨ་ནི་ཁོ་ཡང་འགྲོ་བཞག་པ་རེད། གང་འཚམ་ཅིག་འགྲོ་ཚར་བའི་རྗེས་ལ་གྲྭ་པ་ཁ་ཤས་རང་ཐུག་གྲྭ་པ་ཁ་ཤས་དེ་གིས་ཁོ་ཚོ་དགོན་པ་རྒྱག་གི་ཡོད་ན་ལས་ཆུ་གི་དཀའ་ངལ་གྱི་ཐོག་ནས་ཨ་ནི་རྒྱག་མ་ཐུབ་པ་དེ་འདྲ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་གི་དཀའ་ངལ་དེ་ཨ་ནི་ཡིན་གཅིག་མིན་གཅིག་ཞུ་རོགས་བྱེད་སོང་། ཨ་ནི་དེ་ནང་བཞིན་ལགས་སོ་ཞུ་ནས་གི་ཨ་ནི་ཁོ་རང་ཕེབས། ཨ་ནི་མཚོ་གི་འགྲམ་ལ་སླེབས། མཚོ་གི་འགྲམ་ལ་སླེབས་ནས་གི་འབྲུག་ཞིག་ཡོད། འབྲུག་དེ་གིས་ཨ་ནི་ཁོ་རང་ལ་ཡང་བསྐྱར་ད་ཁོ་ཚོ་ནང་བཞིན་སྐད་ཆ་དྲིས། ཨ་ནི་དེ་དྲིས་པའི་སྐབས་ལ་ཡང་ང་ཡང་དཀའ་ངལ་ཅིག་ཞུ་རྒྱུ་ཡོད། དེ་ཡང་ཞུ་རོགས་བྱེད་ཟེར། ཨ་ནི་དེ་འདྲ་ཅིག་དེ་འདྲ་ལབ་པའི་སྐབས་ལ་ཡང་ལགས་སོ་བྱས་ནས་གི་ཨ་ནི་འབྲུག་དེ་ང་སྔོན་མ་ཡིན་ན་འཕུར་ཐུབ་ཀྱི་ཡོད། ད་ལྟ་ཡིན་ན་འཕུར་ཐུབ་ཀྱི་མི་འདུག་ཨ་ནི་དེ་དཀའ་ངལ་དེ་ཞུ་རོགས་བྱེད་ཟེར། དེ་འདྲ་ཞིག་ཐོག་ནས་ཨ་ནི་ཁོ་རང་ཨ་ནི་ངེད་ཀྱི་རྒྱབ་ལ་ཤོག་ཨ་ནི་རྒྱ་མཚོའི་ཕ་རོལ་ལ་ངེད་ཀྱིས་སྐྱེལ་ཆོག་ཟེར་ནས་འབྲུག་གི་དེ་འདྲ་ལ་ཨ་ནི་འབྲུག་ལ་ཞོན་ནས་གི་ཁོ་གཉིས་རྒྱ་མཚོའི་ཕ་རོལ་ལ་ཕྱིན། རྒྱ་མཚོའི་ཕ་རོལ་ལ་ཕྱིན་ཚར་བའི་རྗེས་ཕར་ཐོན་པ་དང་ཡང་ཁོ་རང་རྒྱལ་མཚན་ཁོ་རང་འགྲོ་ཡ་འགོ་བཙུགས་དང་ལོ་གཅིག་དང་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་མཚམས་པ་ལ་མཇལ། མཚམས་པ་མཇལ་ནས་གི་ཨ་ནི་དཀའ་ངལ་ཆ་ཚང་ཞུ་རྒྱུ་ཡོད་ཞུས་པ་ནས་ཨ་ནི་མཚམས་པས་གི་དོན་དག་གསུམ་ལས་ཞུ་ཆོག་གི་མེད་ད་ཟེར། ཨ་ནི་ཁོ་རང་བསམ་བློ་ཞིག་བཏང་། བསམ་བློ་ཞིག་བཏང་ནས་གི་ཨ་ནི་རྒྱལ་པོའི་བུ་མོ་ཁ་གྲག་རྒྱུ་མེད་པ་དང་གྲྭ་པ་དེ་ཚོ་ཆུ་མ་རག་པ། ཨ་ནི་འབྲུག་གནམ་ལ་འཕུར་རྒྱུ་ཡོད་ནས་འཕུར་མ་ཐུབ་པའི་དཀའ་ངལ་དེ་ཚོ་ཚང་མ་ཞུས། དཀའ་ངལ་དེ་ཚོ་ཞུས། ཨ་ནི་འབྲུག་ཆུང་ནོར་བུ་རྒྱལ་མཚན་ལགས་ཟེར་ནས་མཚམས་པ་གིས་གསུངས། མཚམས་པ་གིས་གསུངས་ཚར་དུས་ག་ལ་ཨ་ནི་ད་ག་རེ་ཟ། ཨ་ནི་རྒྱལ་པོའི་སྲས་མོ་ཨ་ནི་འབྲུག་ཆུང་ནོར་བུ་རྒྱལ་མཚན་གྱི་མནའ་མ་བྱས་ན་ཨ་ནི་ཁོ་རང་ཁ་གྲག་ཐུབ་ཀྱི་ཡོད་བུ་མོ་འདི། ཨ་ནི་ཆུ་དེ་ཁོ་རང་ཚོ་ས་ཆ་ད་ག་རང་ལ་ཕ་བོང་ཆེན་པོ་ཞིག་གི་འོག་ལ་ཡོད། ཨ་ནི་ག་རེ་ཟ་འབྲུག་དེ་མགོ་ལ་ནོར་བུ་ཡོད་པ་དེ་ལེན་ཚར་ན། ཁོ་རང་འབྲུག་དེ་རང་བཞིན་མེད་པ་འཕུར་ཐུབ་ཀྱི་ཡོད། ཨ་ནི་དེ་འདྲས་སོང་། ཨ་ནི་ཁོ་རང་ལམ་སང་མར་ཕྱི་ལ་ཐོན་ནས་གི་ཡོང་ཡ་འགོ་བཙུགས། འགོ་བཙུགས་པ་དང་ཨ་ནི་རྒྱ་མཚོ་གི་མཐའ་ལ་སླེབས། མཐའ་ལ་སླེབས་ནས་འབྲུག་གིས་ག་རེ་གསུངས་སོང་ཟེར་ནས་གི་ཡང་ཁོ་རང་ཡང་ལ་སྐད་ཆ་དྲིས། སྐད་ཆ་དྲིས་པའི་སྐབས་ལ་ཁྱེད་རང་གི་མགོ་ལ་ནོར་བུ་ཡོད་པ་དེ་ལེན་ཐུབ་སོང་ན་ཨ་ནི་ག་རེ་ཟ་ཡང་བསྐྱར་ཁྱོད་རང་འཕུར་ཐུབ་ཀྱི་ཡོད་པ། ཨ་ནི་འཕུར་ཐུབ་ཀྱི་འདུག་ཟེར། ཨ་ནི་ཡང་ཡང་བསྐྱར་ཡར་ཡོང་། ཁོ་གཉིས་ཡར་ཡང་འབྲུག་དེ་གི་ཡང་བསྐྱར་ཁོ་གི་རྒྱབ་ལ་འཁྱེར་ནས་གི་མར་ཨ་ནི་རྒྱ་མཚོ་གི་ཚུར་ཕྱོགས་ལ་ཚུར་ལ་སྐྱེལ། ཚུར་བ་སྐྱེལ་ཚར་བ་དང་ཡང་བསྐྱར་ག་རེ་ཟ་ད་ག་རེ་ཟ་གྲྭ་པ་ཁོ་ཚོ་གི་ཟུར་ལ་ཕེབས་ཚར། དེ་འདྲ་ཕེབས་ནས་གི་ཡང་གྲྭ་པ་དེ་ཚོ་གི་དཀའ་ངལ་ད་ག་རེ་སོང་སོང་ཟེར་དུས་ག་ལ་ཁྱེད་རང་ཚོ་གི་རྡོ་གི་ཕ་བོང་དེའི་འོག་ལ་ཆུ་འདུག་ཟེར། དེ་ནས་མར་ལེན་དེ་འགྲིག་འདུག་ཟེར་ནས་གི་དེ་ལ་ཨ་ནི་ཡར་ཡོང་། རྒྱལ་པོའི་མདུན་ལ་སླེབས། རྒྱལ་པོ་གི་སྲས་མོ་དེ་འབྲུག་ཆུང་ནོར་བུ་རྒྱལ་མཚན་གྱི་མནའ་མ་བྱས་པ་འདྲ་ཅིག་ཡིན་ན་ཨ་ནི་ཁ་གྲག་ཐུབ་འདུག་ཟེར། ཨ་ནི་དེ་འདྲ་ལ་ཨ་ནི་དེ་དུས་ཀྱི་བློན་པོ་ཚང་མ་ག་ས་ག་ལ་ཕར་བཏང་། བློན་པོ་ཚང་མ་ག་ས་ག་བཏང་ནས་གི་ཨ་ནི་ཁོ་ཚོས་གཅིག་ཀྱང་མ་རྙེད། ཨ་ནི་ཁོ་ཡང་བསྐྱར་རྒྱལ་པོ་རླུང་ལངས་ཐག་ཆོད་ནས་གི་ རྒྱལ་མཚན་དེ་ཚུར་ཁྲིད་ཤོག་ཟེར་ནས་གི་ཁོ་ལ་བཙོན་པ་བྱས་ནས་ཁོ་ལ་བཞག་ཨ་ནི་དེ་སྐབས་དེར་ཨ་མ་ཐུག་ག་སླེབས་རྒྱལ་མཚན་ལ། ཨ་མས་གི་གཞན་དོན་སྒྲུབ་ཚར་དུས་རང་དོན་ཞོར་ལ་འགྲུབ་ཀྱི་རེད་ཟེར་བའི་གི་ཨ་ནི་དེ་འདྲ་ལ་ཨ་མ་གི་སེམས་ཤུགས་མ་ཆག་ལ། ཨ་ནི་དེ་མ་ཐག་ཏུ་ཁོ་རང་གི་ཨ་ལས་འབྲུག་ནི་ང་རང་གིས་ཞོན་མྱོང་། ནོར་བུ་ནི་ངའི་ལག་པ་ཡོད། རྒྱལ་མཚན་ནི་ང་རང་ཡིན། ཨ་ནི་དེ་འདྲ་སོང་ནས་གི་ཨ་ནི་བློན་པོ་ལ་ང་ཡ་རྒྱལ་པོ་དེ་འདྲ་ཞུ་རོགས་བྱེད་ལ། ཨ་ནི་རྒྱལ་པོས་གི་ཨ་ནི་འགྲིག་གི་རེད། ཨ་ནི་ད་ལན་ག་རེ་ཟ་ཐེངས་མ་གཅིག་ལ་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ནས་གི་བུ་མོ་དེ་ཁོ་ལ་མནའ་མ་ཕར་སྤྲད། མནའ་མ་སྤྲད་ཚར་བ་དང་ལམ་སང་དང་བུ་མོ་དེ་ཁ་གྲག་རྒྱུ་ཡོད་པ་ཆགས། ཨ་ནི་ཨེ་འདྲ་བྱས་ནས་གི་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཁོང་ཚོ་སྟོན་མོ་རྒྱས་ཤིང་རྒྱས་པ་བཏང་། ཨ་ནི་སྟོན་མོའི་སྐབས་ལ་རྒྱལ་མཚན་གྱིས་ཡབ་ཡུམ་གཉིས་ཀ་ཕོ་བྲང་ལ་གདན་འདྲེན་ཞུས་ཤོག་ལབ། དེ་འདྲ་བྱས་ནས་གི་ཨ་ནི་སྒྲུང་དེ་ཚང་མ་ལ་དོན་དག་ཚང་མ་འགྲུབ་ནས་གི་བཀྲ་ཤིས་ལོ་ལེགས་བྱུང་རེད། ཐུགས་རྗེ་ཆེ་གནང་།